གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་79པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་བུ་ཁྱི་སྐྱག་ཟེར་དེ་བཤད་ཀྱི་ཡིན་ད། ཨ་ནི་ཡག་པོ་བྱས་ནས་གསན་གནང་། ཕྲུ་གུ་ཆུང་ཆུང་ཚོ། ཁྱེད་ཚོས་ཨ་ནི་བུ་ཁྱི་སྐྱག་ནང་བཞིན་རྩ་བ་ནས་གནང་ཡ་ཡོད་མ་རེད་ད། བྱས་ཙང་བུ་ཁྱི་སྐྱག་གིས་ག་རེ་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ཚོས་འདི་མ་རེ་རེ་བྱས་ནས་གཟིགས་ཨ། བུ་ཁྱི་སྐྱག་ནི་ཨ་ནི་ཉི་མ་རྟག་པར་རེ་བཞིན་རྩེད་མོ་ཁོ་ར་རྩེད་བྱས། ཨ་ནི་སྤྱོད་པ་རྩུབ་པོ་བྱེད་མཁན་གྱི་སྤུ་གུ་ཅིག་རེད་ད། བྱས་ཙང་ཉིན་གཅིག་ཨ་ནི་ཨ་མ་ལགས་ཀྱིས་བུ་ཁྱི་སྐྱག་སློབ་གྲྭ་ལ་བཏང་གནང་རེད་ད། ཡིན་ན་ཡང་བུ་ཁྱི་སྐྱག་གིས་ཨ་ནི་གདོང་པ་གློད་བྱས་ཨ་ནི་འགྲོ་ཡ་ལ་ཡང་དགའ་སྣང་རྩ་བ་ནས་བྱེད་ཀྱི་ཡོད་མ་རེད་ད། ཁོ་རང་སློབ་གྲྭ་ལ་ཡང་འགྲོ་དུས་ཨ་ནི་རྦད་དེ་ཉོབ་ཏོ་ཁ་བོ་བྱས་ནས་རྦད་དེ་ཁོ་རང་འགྲོ་ལ་མ་འགྲོ་ལ་བྱས་ནས་ཨེ་འདྲ་བྱས་ནས་འགྲོ་གི་ཡོད་རེད་ད། དེ་ནས་ཨ་ནི་སློབ་གྲྭ་ལ་སླེབས་བྱས་ཨ་ནི་འཛིན་གྲྭ་ཚུགས་སྐབས་རྒན་ལགས་ཀྱིས་ཨ་ནི་སློབ་ཁྲིད་གནང་སྐབས། དེ་སློབ་ཁྲིད་མ་ཉན་པ་བྱས་ཨ་ནི་མི་གཞན་དག་ལ་སྐད་ཆ་བཤད་བྱས་ཨེ་འདྲ་བསྡད་ཀྱི་ཡོད་རེད་ད། དེ་ནས་ཨ་ནི་སློབ་གྲྭ་གྲོལ་བྱས་ཨ་ནི་ནང་ལ་ལོག་འགྲོ་བའི་སྐབས་ལ་ཡང་ཁོ་རང་གི་ཕ་མ་གཉིས་ཀྱིས་གནང་བའི་ཨ་ནི་དངུལ་གཏོར་བྱས་ཨ་ནི་འཁྱག་པ་ཅིག་རེ་ཉོས། འདྲ་མ་འདྲ་ཟ་གི་ཟ་གི་ལ་ཁོ་སློབ་གྲྭ་སློབ་སྦྱོང་ལ་དོ་སྣང་མེད་པ་བྱས་ཨ་ནི་ཟ་ཡ་འཐུང་ཡ་ཁོ་རང་ལ་བསམ་བློ་བཏང་བྱས་ཨེ་འདྲ་འགྲོ་མཁན་ཅིག་རེད་ད། བུ་ཁྱི་སྐྱག་ཁོ་ནང་ལ་སླེབས་དུས་ཨ་ནི་ཨ་མ་ལགས་ཀྱིས། བུ་ཁྱི་སྐྱག་ད་ཞལ་ལག་མཆོད་ག་ཕེབས་ཤོག་ཁ་ལག་ཟ་ག་ཤོག་ག་ཚོད་གསུངས་ན་མ་ཡོང་བ་བྱས་ཁོ་ཨ་ནི་ཞི་མིའི་ཁྲ་ཐིག་ལ་ཡ་ཐུབ་ཚོད་ཁོ་ར་བཏང་བྱས་ཨེ་འདྲ་འཚུབ་སྟེར་བྱེད་མཁན་གྱི་ཨ་ནི་སྤུ་གུ་ཅིག་རེད་ད། དེ་ནས་ཨ་ནི་ཨ་མ་ལགས་ཀྱིས་ད་བུ་ཁྱི་སྐྱག་ད་ཁྱེད་རང་རང་སྦྱོང་བྱེད་དུས་ཚོད་རེད་ད་རང་སྦྱོང་བྱེད་ཨ་གསུངས་དུས་ཨ་ནི་དེབ་ཁོ་མདུན་ལ་བཞག་བྱས་ཁོ་རྦད་དེ་ཁོ་ར་རང་སྦྱོང་ཅི་ཡང་མ་བྱེད་བྱས་གཉིད་ཁུག་བྱས་སྐྱིད་ཤང་གཉིད་ལོག་བྱས་བསྡད་མཁན་གྱི་སྤུ་གུ་འཚུབ་སྟེར་ཅིག་རེད་ད། དེ་ནས་ཨ་མ་ལགས་ཀྱིས་ཨ་ནི་བུ་ཁྱི་སྐྱག་ད་ཁྱོད་ཀྱིས་རང་སྦྱོང་ག་རེ་ག་རེ་བྱས་པ་ཨ་མ་ལ་བསྟན་ད་ཡ་ཟེར་དུས། ཨ་ཁོ་ལ་བསྟན་ཡས་མེད་པ་བྱས་དེབ་ཚུར་ཕར་བྱས་ཚུར་བྱས་འོ་དེ་འདྲས་བྱས་ནས་དུས་ཚོད་སྐྱེལ་མཁན་གྱི་སྤུ་གུ་ཅིག་རེད་ད། ཨ་ནི་བུ་ཁྱི་སྐྱག་ཁོ་རྩེད་མོ་རྩེ་བྱུང་ན་རྦད་དེ་ནམ་ལངས་ནང་བཞིན་བྱས་བྱས་དེ་རྦད་དེ་ཁོ་ར་སི་ཀེ་ཊིང་འགོ་ཚུགས་བཏང་བྱས་ཙག་ཙག་ཙག་རྦད་དེ་ཁོ་ར་རྩེད་མོ་རྩེ་ཡ་ག་རེ་ཡིན་ན་ཁོས་ཤེས་ཀྱི་ཡོད་རེད་ད། དེ་ནས་ཨ་ནི་རྒན་ལགས་ཀྱིས་ཡིག་རྒྱུགས་གཏོང་སྐབས་ཨ་ནི་སྤུ་གུ་གཞན་དག་ཚོ་ཚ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 ་ཡག་པོ་བྲིས་དུས་ཨ་ནི་བུ་ཁྱི་སྐྱག་བྲིས་མེད་པ་བྱས་བསམ་བློ་ཁོ་ར་བཏང་། ཡིག་རྒྱུགས་འགོ་བཙུགས་ཚར་ནས་ཁོ་རང་བྲིས་མེད་པ་ལྷག་བྱས་ཁ་ལ་མཛུབ་གུ་བརྒྱུས་བྱས་བསྡད་བྱས་ཨ་ནི་དེ་འདྲ་ལྷག་མཁན་གྱི་སྤུ་གུ་ཅིག་རེད་ད། དེ་རྗེས་ལ་ཡང་ཨ་ནི་རྒན་ལགས་ཀྱིས་ཡིག་རྒྱུགས་རྒྱུགས་འབྲས་ཨ་ནི་བརྒྱ་ཆ་དེ་ཚོ་མར་སྤུ་གུ་ཚང་མ་ལ་སོ་སོ་ལ་གནང་དུས་ཨ་ནི་བུ་ཁྱི་སྐྱག་ལ་ཡ། ཀླད་ཀོར་བག་ལེབ་པ་དང་ནོར་རྟགས་པ་ཙམ་མ་ཞུ་ཁྱེར་ཡོད་མ་རེད་ད། ཨ་བུ་མོ་གཞན་དག་ཚོ་རྦད་དེ་འགྲིག་རྟགས་ཁོ་ར་བྱེད་དཔེ་ཡག་པོ་སློབ་སྦྱོང་བྱེད་ཀྱི་ཡོད་ར་ཡག་པོ་ཡོད་རེད་ད། བྱས་ཙང་བུ་ཁྱི་སྐྱག་གིས་ནི་འཚུབ་སྟེར་བྱས་སློབ་སྦྱོང་མ་བྱས་ཕ་མའི་ཁ་ལ་མ་ཉན་རང་སྦྱོང་མ་བྱས་པའི་གྲུབ་འབྲས་འདྲ་བོ་མཐའ་མ་དེ་ལ་ཨ་ནི་ཁོ་རང་ལྐོག་འཐོམ་བྱས་ཨ་ཙི་ད་ང་སྤུ་གུ་ནང་ནས་སྡུག་ཤོས་ང་ཆགས་ཤག་ཟེར་ཁོ་རང་འགྱོད་པ་སྐྱེས་ཆགས་པ་རེད་ད། བྱས་ཙང་སྤུ་གུ་ཆུང་ཆུང་ཁྱེད་ཚོས་སློབ་སྦྱོང་དངོས་གནས་གནང་དགོས་རེད་ད། ཨ་ནི་ཕ་མའི་ཁ་ལ་ཡག་པོ་གསན་དགོས་རེད་ད། འོ་ད་རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ། ཨ་ནི་ང་ཚོ་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་དེ་ལ་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ལྷན་རྒྱས་ནས་དགའ་རྟགས་ལའིཀ་མང་ཙམ་སྐྱོར་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་མང་ཙམ་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ན་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་འདོན་ཐེངས་རྗེས་མ་དེ་ཨ་ནི་ལམ་སང་ལམ་སང་ཐད་ཀར་གཟིགས་ཐུབ་རྒྱུ་ཨ་ནི་ཕན་ཐོགས་ཡོད། ད་ག་ནང་བཞིན་གྱི་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་གནང་ན་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཡང་ཕན་ཐོགས་ཆེན་པོ་ཡོང་ས་རེད། ཐུགས་རྗེ་གནང་།